རེད་དྲ་ད་ཁིར་གི་སེམས་ཟིག་ག་ཡ། ད་བླ་མ་འདི་བ་ཚང་ད་མཚམས་མ་བཞུགས་བཏང་རིགས་ད་ཚོ། ད་འདི་བ་ཚང་ཞིག་བྱ་ན་ད་ཁིར་གི་ད་བ་གི་དོན་དག་ཐམས་ཅད་ཁོ་ར་འགྲུབ་འཇུག་འགྲུབ་འཇུག་གི་ར་ད་འདི་བ་ཚང་གི་ཆི་ཟེར་ནི་ན། གལ་ཏེ་འདི་བ་ཚང་གི་དོན་དག་ཟིག་སྒྲུབ་རྒྱུ་མེད་དུས་འདི་བ་ཚང་གི་ཧ་གི་ཟིག་ཡིན་དུས་ད་ཚོ་ད་མ་འགྲིག་ཟིག་ར་ར། ད་འདི་ནས་ད་ཁིར་གི་ར་ད་ཡར་འཇོག་ད་རྒྱབ་འཇོག་རྒྱུ་རེད། ད་འདོད་ཟིག་ག་ད་ཁིར་གི་ལག་ན་ཡོད་ནི་ཟིག་ག་ད་ཐིག་ལེ་ཆ་ཆ་ཟིག་ར་དེ་ཨ་ཅིག་གི་ལག་རྟེན་ཟིག་གཉིས་ཀ་ད་དོག་པོ་ད་ཡོད་ཟིག་ག་ག་ད་རེས་ད་ཚོ་ད་ཁིར་གི་ད་ལི་དེ་གི་ཟིག་ར་ད་གཉིས་ཀ་ད་དགོན་པ་གི་ད་ཁ་ཐག་ཉེ་དེ་ད་ཁིར་གི་ཧ་ར་དུག་གི་ཞིག་ཡིན། དུག་གི་ཞིག་ནས་མ་ཚད་ག་ནས་ད་ཨ་ཁུ་དགོན་པ་གི་སྐོར་དུ་གླང་སྐོར་ཟིག་ད་ཁིར་གི་རྒྱ་ཡིན་ད་ནོ་ཞིག་གི་ཆེ་ཐག་གི་དགོན་སྡེ་ཟིག་ག་ད་ཡ་མཚན་གི་ཆེ་པོ་ཟིག་ད་ཡོད་གི་ཟིག་རེད་ད་ད་དེ་ཡ་ར་ནགས་ཚང་གི་དེ་མཚམས་ཁང་ཡོད་སོ་ད་དེར་དེ་ར་ཁིར་གི་མཚམས་ད་རེ་ཟོ་ཨ་ཁུ་མཇལ་གི་སོང་ནོ་འདྲ་འདྲ་ད་ཚིག་ག་འདྲ་འདྲ་ཧ་ལས་ད་ཡིན་ཟིག་ར། རྫ་ཚིག་གི་རང་རྐང་དུ་མོ་ཟིག་ད་གཉིས་ཀ་བ་གི་ལུས་སོང་ཟིག་ད་ནི་འདི་རེད་དེ་གི་དེ་རེད་ད་ཚོ་ད། རྫ་ཚིག་དུ་མོ་ཟིག་གི་ནང་ནས་ད། རྫ་ཚིག་དུ་མོ་ཟིག་གི་ནང་ནས་ད་ཡར་སྐོར་རེད་ད་ད་གི་དེ་ད་ད། བླ་མ་དེ་བ་བཟང་ད་ཧེ་གོ་གི་ཟིག་གི་ད་མཚམས་ཁང་ནང་ཡར་ར་ཧེ་གོ་ནོ། ད་དེར་དེ་ཁིར་གི་གྲྭ་བ་ར་དུ་མོ་དེ་དྲིས་རིས་ད་ཚོ་ད་ད་བླ་མ་བཟང་མཚམས་མ་བཞུགས་གི་འཇུག་གོ་ནོ་རེད་ཟེར། ད་དང་བཤད་གི་ཟེར་ག་ར་ད་ཚེ་མོ་མང་བོ་གི་རང་ཞིག་གི་བ་གི་ཅིག་ཧ་གི་ན་འདྲ་ཡིན་རེད། ད་ཆི་ཟིག་གོ་ནོ་མགོ་སྡུག་ལ་སོགས་པ་ཐམས་ཅད་གོ་སྐོར་རེ་ད་བཏང་ངེ་ད་མཚམས་ཁང་ནང་ཡར་ཧེབ་བཏང་ཐལ། མཚམས་ཁང་ནང་ཧེབ་བཏང་རེ་ད་ཚོ་ད་མཚམས་ཁང་ནང་ན་ད་ཅིག་གསོད་ཐུབ་པ་ཟིག་ད་བ་འདི་ཟིག་མ་ནི་ད་ཆོ་ཟིག་ར་མེད་གི་ད་ཁིར་གི་ཧར་ནི་ཚར་ནི་ནི་དེ་རེ་ད་ནི་ཡིན་ས་གི་ད་ཧ་གི་ད་རིག་རྒྱུ་རེད་ལ། དེ་གི་ད་དང་ད་ཚང་མ་ཕྱིར་སྐོར་རེ་འོ་ལོང་ཐལ་ར། ད་ད་ནི་ད་མཚམས་མ་བཞུགས་བཏང་ཟིག་ཡོད་སི། དེ་ནས་འོ་ལེ་ད་ད་ཁིར་གི་ད་ཕྱིར་སྐོར་རེ་ད་གཉིས་ཀ་ཉིན་པར་ད་ཐུག་གི་ར་ཡོང་ནི་རེད། ད་བླ་མ་ཚང་མཚམས་མ་བཞུགས་བཏང་རེ་ད་ཚོ་ད་འགྲིག་གི་ད་གི་ད་ཁོ་འགྱོ་རྒྱུ་ན་ཟེར་ར་ར། ད་ཁྱོད་དེ་གི་འགྱོ་མ་ཡིན་ད་ཉི་མ་གསུམ་དུ་མོ་ཟིག་ག་སྡོད་དྲ་ར་ད། ད་དེའི་བ་འདི་དེ་དག་པོ་དེ་ད་གཉིས་ཀའི་ང་ཟིག་ད་ཁྱོད་དགོས་ར་ར། བ་འདི་དེ་ད་ཁོའི་བ་གི་ཅིག་མི་འགྲུབ་ཟིག་འདྲ་ཟིག་ག་ཡི་ལ་བཏང་ར་ར། ད་བ་འདི་དེ་ཕྱིར་ར་འགྱོ་མ་ཐུབ་ནི་ད་ཁིར་གི་ཕྱི་ཁ་ནས་སྐོར་སྐོར་ར་རྒྱག་ཡི་ད་འཇོག་ནི་ད་དུ་མོ་ཟིག་ཡིན་ན། དེ་གི་བཏང་རེ་ད་ཚོ་ད་ད་འགྲིག་གི་ད་བཏང་ཡོད་ཟིག་ད་ནི་ད་ད་ཁྱོད་སོང་ར་ར་ད་བ་གི་ཅིག་ར་ཡ་ར་མ་ར་ཧ་གི་ཡི་ས་ར་མེད་ད་བླ་མ། ད་ཁིར་གི་ཁུར་བོ་མི་ནི་ཡོང་ནི་མ་ར། ད་ཁྱོད་སོང་བ་ད་ཁིར་ད་ད་བུ་གིར་རྒྱག་རྒྱུ་ན་ཅི་གིར་རྒྱག་རྒྱུ་ན། ད་སོ་ལ་ཐོང་ར་ད་འགྲིག་གི་ད་བཏང་དུབ་ས་བཏང་རེ་ད་ཚོ་ད་ཨ་གཉིས་ཀ་ད་ད་སོང་མགོ་ལོག་ཨ་ར་གི་ཐང་ན་ད་མེད། འདི་ན་ཡོང་ནོ་ག་རི་དེ་གང་ན་ད་ཨ་ཐུར་གི་རི་དེ་ད་ཁིར་གི་དེ་རེ་ད་ཚོ་ཤོ་ནས་ཡོང་ནོ་ར་ཤི་འདིར། ཨ་རི་དེ་ཐམས་ཅད་ཀུན་ནང་ནས་ད་ཨ་གཉིས་ཀ་རྩེ་བོ་གོ་ཡིན། ཐམས་ཅད་ཀུན་ད་ཨ་གཉིས་ཀ་ཨ་གང་འགྱོ་ནི་ད་དུ་མོ་ཟིག་ཡིན་ཟེར་གི་ཟེར། དེའི་ཚ་ལ་ད་ཁིར་གི་ར་ཡ་ཟིག་ཟིག་ཡ་མ་ཟིག་ན་མ་ཉིན་ག་ད་ད་ཁིར་ད་ཁིར་གི་བུད་སོང་ཟིག་ཡ་བུ་ཅོག་གོ་ཁི་རི་མ་ར་སོང་རི་ད་ཚོ། ད་ཕྱི་ཁ་ན་བ་འགྲིག་ད་ཡོད་གི་ཟིག་གི་ར་ར། ཕྱི་ཁ་ན་བ་འགྲིག་གི་ད་མ་ར་ཡོང་གི་ད་དང་ཆུ་ཟིག་ལངས་ངེ་ད་དུ་མོ་ཡེ་གི་ཟེར་གི་ར་ར། མར་ནི་ཤུ་ནི་ད་ཅིག་སྨུག་ག་ཟིག་འདྲ་ཟིག་ལངས་ངེ་འདུག་གི་ཟེར་གི་ར། ད་སིར་ཀོ་རི་འཐབ་ཡི་འདྲ་འགྲོ་ཡོང་གི་ཟེར་གི་ར། ད་བ་འགྲིག་དེ་ད་དེ་གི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 ་སྨུག་ག་དེ་ཚོ་དེ་རེད་ད་བ་གི་ཁིར་གི་ཅིག་ཡི་ཡམ་སར་སོང་དུ་ཚིག་འདྲ་འདྲ་ཧ་ལས་ད་དང་ད་མ་ཀོ་རི་སྨུག་ག་འཐབ་ཡི་ཡོང་གོ་ནོ་དེ་བལྟས་འདུག་གི་ཟེར་གི་ཡ། དེའི་ཚ་ལ་སྨུག་ག་ད་ཡར་ཡོང་བ་ད་དང་བ་འགྲིག་ད་སི་ར་སྤྱི་དང་ཐར་ད་བ་འགྲིག་སྨུག་ག་གི་ནང་ནས་ད་སྐྱར་རྒྱག་སྐྱར་རྒྱག་ད་འགྲོ་ཡི་ད་ལྟེ་རི་ད་ན་ར་རིག་གི་འདུག་གི་ད་སྒོ་ཅི་ཡོང་ཁ་ཡོད། ད་དུ་མོ་ཟིག་ཡི་ད་ད་དང་འོག་དེའི་ཚ་དེ་ད་ཁོ་གོང་ནས་ཡོད་དེ་ད་ད་ཅིག་དང་སི། ཨ་ཅིག་གི་སོང་བ་ད་དང་བླ་མ་ཚང་གི་མཚམས་ཁང་གི་སྒོ་ཁ་སོང་བས། སྒོ་ཁ་སོང་བས་ད་ཁིར་གི་འདང་ཟིག་ཡ་ར་ཡ་ད་འདི་ཧར་ཀ་ནས་ལྟེ་རི་ད་ཚོ་རིག་གི་འདུག་ནོ་ཁོ་ཐག་ཡིན་ནི་རེད། ད་ཁོ་སོང་ན་ར་བ་གི་ཐ་ཁིར་དུ་མཚམས་ཁང་སྒོ་ཕྱེ་རི་ད་དང་ནང་ང་ད་འཇུག་དགོས་ཀྱི་རེད། ད་འདུག་ཟིག་ནང་ད་འཇུག་དགོས་ཀྱི་འདུག་ལི་ད་དང་ད་བ་གི་ཐ་ཁིར་དུ་སོང་བ་ད་དང་མཚམས་ཁང་གི་སྒོ་ཁ་ནས་སྒོ་ཕྱེ་ཐབས་ཅིག་གོ་ད་ཁིར་གི་ནང་འཛུལ་བཏང་ཟིག་ར་ད། ད་བླ་མ་དེ་བ་དང་ད་བཞུགས་ཡི་དེ་མཚམས་མ་བཞུགས་གི་འདུག་གི་ར་ར། ད་བླ་མ་གི་ར་ད་ད་ཟེར་གི་ཟིག་ཡ་ད་དེ་རིང་ད་ཁྱོད་ཐོན་ན་ར་འདོད་ལ་ར་ད་ཁྱོད་ཐོན་ར་བཏང་ཟིག་ད་འགྲིག་གི་ད་བཏང་ཡོད་གི་ཟེར། ད་སྔ་ན་ཁྱོད་བོད་སྐད་དུ་རྒྱག་གི་འཇུག་གོ་ཟེར་གི་ཟེར། དེ་ས་ལ་ད་ཁིར་གི་བོད་སྐད་དུ་དག་གོ་ད་རྒྱག་གི་བཞག་བཏང་ཟིག་གོ། བོད་སྐད་དུ་རྒྱག་གི་བཞག་བཏང་ཟིག་བོད་སྐད་རྒྱག་གི་བཞག་ནོ་བཞག་ནས་ད་ཁྱོད་དེ་དེ་ཟིག་ག་རྡོ་ཟེར། རྡོ་ཟེར་ནས་མ་ཚིག་ག་ནས། ད་ཁིར་གི་ཅིག་སྟེར་གི་ཟེར་གི། ད་ཁིར་གི་སྒམ་དུ་ཙིག་གི་སྟེར་གི་ཟེར། སྒམ་དུ་ད་བྱིན་བཏང་ནས་ད་ཁྱོད་བོད་སྐད་དེ་ར་རྒྱག་གི་བཞག་བཏང་ནི། རྒྱག་གི་བཞག་བཏང་རི་ད་ཚོ་ད་ཆི་ཟིག་རེད་ཟེར་ན་ད་ཅང་ཟིག་མ་འགོར་ར། ད་ཁོ་གྲྭ་བ་དུ་ཐོན་འཇོག་གྲྭ་བ་དུ་ཐོན་བཏང་རི་ད་ཚོ་མ་ར་འོན་འཇོག་འོ་སོང་རི་ད་ཚོ་ད་སེར་མོ་མང་ངོ་ད་ཐོན་འཇོག་སེར་མོ་མང་ངོ་ཐོན་བཏང་རི་ད་ཚོ་ད་ཡི་གེ་གི་སྐྱ་སེར་སྐྱེ་དག་འདྲ་འདྲ་ཡི་རི་དེ་གི་ལ། སྐབས་དེ་རི་ད་ཚོ་ད་ཁིར་གི་ད་རང་ཆེ་དག་ཟིག་ད་ར་དགའ། དགའ་ཡི་ད་བཏང་ནི་ད་ད་ཕྱིར་སྐོར་རི་ཁྱོད་འཇོག་ཟེར་རི་ད་བཏང་། ད་ཁྱོད་རི་དེ་ད་ཁྱོད་ཡུལ་དེ་ཁྱེར་ནས་འཇོག་ཡུལ་དེ་ཁྱེར་ནས་སོང་ན་ད་ནམ་མཁའ་ཟིག་གི་ནི་ད་ཁིར་གི་ད་ཉ་དེ་འཇིར་རི་དོ་ནི་དུ་མོ་ཟིག་ཡ་མཚན་གི་ད་ཉ་གར་སྡུག་རྩུབ་ཕྱིན། ད་ག་གཡོག་གོ་གཡོག་མོ་ཡིན་ན་ཆོག་གོ་ད་ལྟ་འདིར་སྡུག་སུམ་ཡིན་ན་ཆོག་གོ། ད་ཉ་གང་དང་གང་ཐུག་ན་ད་ཁིར་གི་ད་ཁིར་ད་འགྲིག་ར་མི་འགྲིག་ནི་དེ་ཧ་ཅིག་ག་ནི་ཁིར་གི་བ་གར་སྡུག་རྩུབ་གི་བྱེད་ཐུབ་ད་དོ་གོ་དེ་ར་གོ་ན་དུ་མོ་ཟིག་ཡིན་འདྲ་ར། ད་ཁིར་གི་གཉིད་བཏང་རི་ཐ་ཚོ་ད་བ་གི་མི་སྲིད། སྐབས་དང་ཐ་ན་དོ་ལ་གཏོང་བ་ད་དེ་ ཐིག་ལེ་ཆ་ཆ་བོ་ད་ཁ་རེ་ད་འདུག་གོ་ཟེར། ཐིག་ལེ་ཆ་ཆ་བོ་ད་ཁ་རེ་ད་ཡིན་ན་མིན་ན་ད་ཁིར་གི་འུ་ཚོ་ལག་པ་ད་དོ་གོ་ད་མདུད་པ་རྒྱབ་དང་ད་མདུད་པ་རྫས་དེ་ཟིག་རྒྱབ་དང་ན་ཆོག་དེ་རྒྱབ་དང་དེའི་ཧང་ཆིག་གི་ནི། ད་ཁི་ཆོ་ཤི་ནོ་གི་རྒུམ་དུ་འདི་དག་གོང་ད་ཁིར་གི་སྐེ་ཐག་པ་དང་། སྐེ་ཐག་པ་དང་བ་དེ་ནས་འོ་ལེ་ད་ལག་རྟེན་དུ་ད་ཁྱོད་དེ་རིགས་ད་ཚོ་གི་ལག་རྟེན་དུ་ད་ཉིན་དཀར་ལེ་ད་ཡ་མཚན་ཟིག་གི་ལོག་གི་ད་དང་ཡོད། ད་ཁྱེད་བཤད་གོ་ནོ་དེ་ཐམས་ཅད་གོ་ད་ད་གི་བཤད་གོ་ནོ་གི་ཁྱེད་དེ་རིགས་ད་ཚོ་མཚམས་པ་ཟིག་ད་ཡ་མཚན་པ་ཟིག་ཁྱོད་སོང་བ་ད་དང་། སྒོ་ར་ཐམས་ཅད་གོ་རྡོ་གོ་བཅད་ལ་བཞག་ནོ་ད་ཡང་ད་ཁིར་གི་ཆོས་དག་གི་ད་སངས་རྒྱས་དངོས་འདྲ་འདྲ་ད་དེ་མོ་དེ་ཡིན་ད་ད་ཁིར་གི་ཁ་ནོ་ཡིན་ནར། དེ་མ་ཚད་ཀ་ནི་རྒད་པོ་ད་ནི་བ་དེ་ཁིར་གི་ཁ་ནོ་ཡིན། རྒད་པོ་དེ་རོགས་ན་ད་ཅིག་བྱིས་པ་དེ་ག་དེ་དེ་ཟིག་ཡོད་ནོ་ད་ད་བླ་མ་ད་ཡ་མཚན་པ་ཟིག་ད་ཡིན་ཟིག་ད་དེ་མོ་ཟིག་གི་སྤྲུལ་སྐུ་འདྲ་འདྲ་ཡིན། དེ་གི་ད་དང་ནི་ད་ད་ཐམས་ཅད་གི་ད་ཁིར་གི་འུ་ཚོ་ཅིག་ཆི་ཟེར་གོ་ནར། ད་མིག་སྒྲིབ་རང་བཞིན་གི་ད་དེ་མོ་ཟིག་ག་ཡི་ད་དང་ནི་ད་ཁིར་གི་སེམས་དུ་འགྱུར་ཡོད་ན། དེ་དང་ད་ཁིར་གི་ས་ལི་ཞོག་ན་འདྲ་འདྲ་ད་དེ་མོ་ཟིག་ཁིར་གི་ཐུན་ནུས་པ་ད་ཐམས་ཅད་གོ་ར་ད་རང་ཞིག་གི་ཐུན་འཇོག་རྒྱུ་ན་འདྲ་ད་དེ་མོ་ཟིག་གི་ལོག་གི་ད་དང་ཡོད་ནི་རེད། ད་ཟེར་གི་ཟེར་ཡ། ད་ནི་ད་ཁིར་གི་ཡ་ཟེར་རེད། ད་ནི་ད་ཁིར་གི་བ་གི་བུ་སྐུ་ཚོ་ཀྱག་གི་བཞག་དང་ཟིག་ག་དེ་ཧ་ཅིག་ག་ནི་ད་ཁིར་གི་ནང་ནས་དེ་ད་ད་ལས་བླ་མ་དང་ཕྱག་འཚལ་ནོ་བཞུགས་ནི་ད་ད་བླ་མ་དང་གི་རྒུམ་དུ་དེ་དག་གོ་ད་ནི་འོ་དེ་ད་ཁིར་གི་ལག་བཟུང་བས་ནི། ལག་བཟུང་ད་ཁིར་གི་རི་མ་ད་གོ་ནི་ན་གང་ལྟར་ཀྱང་ད་ཁིར་གི་ཤ་གི་ཐོག་ཏུ་ཟིག་ག་བསྡུས་རེ་ནི། དེ་ཡི་ད་དང་ནི་ད་བ་གི་ད་ཕྱིར་སྐོར་རེ་བ་བཟུང་ཟིག་ཡ། ཕྱིར་སྐོར་རེ་ཡོང་གོ་དེ་ཐ་ཚོ་ཟ་བུ་སྐུ་ཚོ་ཀྱག་གི་བཞག་ད་དེ་མོ་དེ་ཡི་དང་ད་ཁིར་གི་ཐ་ཁིར་དུ་ཕྱིར་ར་ལོ། ཕྱིར་ར་ཡོང་རི་ཐ་ཚོ་ཁིར་གི་མ་ར་སྟོང་བ་དེ་རི་ཐ་ཚོ་བ་འདི་ད་དང་ཚོ་ར་ད་མིག་ག་ན་འགྲོ་ཙི་ཙི་བོ་ད་ཁིར་གི་གྲངས་ཤིག་ད་ན་ཡོད་གི་ཟེར་གི་ར་ར། འོ་དེ་མོ་ཟེར་ཡ། དེ་ཡི་ད་དང་ནི་ད་ཧ་གི་ཡིས། ད་ཁིར་གི་ཕྱིར་ར་སོང་བ་སྟེ་རི་ད་དེ་ད་ཚོ་ད་ངའི་བ་འགྲིག་ད་ད་དེ་གི་ད་དང་ད་མིག་ག་ན་འགྲོ་ཙི་ཙི་ཟིག་མིག་ག་ཆ་ལི་སོང་དེ་དང་ད་ཀོར་ཀོར་རི་ད་འོ་གི་ར་ར། ཁོ་ཧར་གི་ཁ་འོ་ལི་ད་དང་ད་ཁོང་གཉིས་ཀ་ད་གི། ད་འདྲེ་རྒན་འདྲ་འགྲོ་ད་ར་གཉིས་ཀ་མཉམ་གི་ཐུག་དང་ན་ད། ད་འདྲེ་རྒན་གི་ད་དེ་སྟེ་རི་ད་འོ་གི་ཟེར་གི་ར་ར། བར་ཚུགས་ག་ད་ཨ་གཉིས་ཀི་ལྟ་འདུག་ར་ར་ད། ཅི་ཨོ་ས་ཟེར་གི་ཟེར་གི་ས་དང་། བུ་གུ་རྒྱལ་ས་དང་ད། ཅི་ག་ར་རྒྱག་མི་གི་བུ་གུ་རྒྱལ་ས་དང་ཟེར། འོ་ད་འདི་གི་ད་གི་ད་བ་འགྲིག་དེ་ཞིག་ད་ར་ཤེས་ནར་ཤི་ཡོང་ནི་མེད་ནི་ཤེས་ནར་ཟེར་གི། དེའི་ཚ་ལ་ད། བ་འགྲིག་ད་ད་གོ་དེ་གི་མིག་ག་ད་རིམ་བཞིན་ད་ཐོང་ད་ཐོང་ཐ་ར་མིག་ག་ད་ག་ཟེར་ད་དང་ས་ཉ་འདྲ་འདྲ་དེ་མོ་ཟེར་རེད་དྲ། ད་བ་འགྲིག་དེའི་སེམས་ཟིག་ག་ད་བ་གི་བྱུང་མིག་ལོང་གི་ནང་ན་ཁིར་གི་མགོ་འཁོར་རེ་དོན་འདྲ་འདྲ་ད་ཅིག་དེ་མོ་ཟིག་ཡིན་ས་གི་ཡ། བར་ཚུགས་ལ་ད་ང་མིག་ག་ད་གཏོང་ཚུགས་ག་ནི་ད་བ་འགྲིག་གི། ཆུ་བོ་ཁི་རི་ད་ང་ཤར་རྒྱ་ཟིག་ད་རྒྱག་གི་ཟིག་གོ་ཡ་ར། མཚམས་ཁང་གི་ད་ཟིག་ཤར་རྒྱ་རྒྱག་གི་ར། མཚམས་ཁང་གི་སྒོ་ཕྱེ་བཏང་ན་ང་ཞིག་སོང་བཏང་ནི་ད་དེ་བླ་མ་བཟང་གི་བཀའ་ལྟར་ར་འགྲོ་གི་རེད་དྲ། ད་རྒྱུག་དང་ད་ཟིག་གི། གཅིག་གིས་ནི་ད་ཁིར་གེ་དེ་གི་ད་དང་ད་ཨ་ར་དེ་ཚོ་གི་ནི་ད་བ་ཀག་ཤི་གི་ཡ་མཚན་ཟིག་གི་གོ་གི། དགོན་པ་ནང་སོང་ད་དང་ད་ཡི་གེ་དེ་གི་ད་དང་། མཁར་རྔ་དང་དེ་གི་ར་ད་གྲྭ་མང་བོ་ཚོགས་དང་ད། སྐབས་དེ་ད་གྲྭ་མང་ད་ཐམས་ཅད་གོ་ད་ཡར་སྐོར་རེ་ད། མཚམས་ཁང་གི་ཕྱོགས་ས་དེ་ད་བ་ཀི་སི་སི་ལོང་ལོང་ར་ར་ཡར་བུད་ཐར། སྐབས་དེ་རི་ད་ཚོ་ད་གི་ད་རི་ག་དང་ད་ཟེར་གི་ཡ། ཨར་ག་ཡི་ད་བ་ཁི་ཅི་གདུམ་དང་ཐམས་ཅད་གོ་ད་ཤི་གི་འགྲིག་གི་ད་དང་འོ་གི། ཨ་རེ་ད་ར་ད་ཁྱེད་བཟའ་ཟླ་གཉིས་ཀ་ཁོ་ར་དྲིན་ཆེན་ད་ར། ཁོ་ར་དྲིན་ཆེན་ནི་ཁྱེད་བཟའ་ཟླ་གཉིས་ཀ་ཁོ་ར་དྲིན་ཆེན་ནི། དེ་གི་དང་རི་ད་ཚོ་ད་བ་གི་ད་འཇིག་རྟེན་ད་ནི་ད་གི་ཆོ་ད། ད་ཅང་གི་ར་མ་བ་ད་ཤི་ར་འཇོག་ཟིག་གི། ཨ་རེ་ད་ར་ད་ང་སྐབས་དེ་རི་ད་ཚོ་ད་ཆི་ཟིག་ར་ཟེར་རི་ད་ཚོ་ད། ད་ཁོ་དེ་གི་ཤོ་ནི་ད་ལག་ངོ་གི་གཅིག་བཟུང་ཐུབ་ཅིག་གོ་ད་ཅིག་ཁོ་གི་ཅིག་ཁར་ན་ཟིག་འདྲ་ཟིག་ཡོད་ཐ་ར། ད་རང་ཅིག་ས་རུང་བའི་གདོན་འདྲེ་འདྲ་འགྲོ། གསལ་འཛིན་འདྲ་འགྲོ་ད་དུ་མོ་དུ་གི་ལོག་གི་འདྲ་དོག་གི་ད་བ་གི་ལོག་ནོ་ར་ཁ་ཡ་ར་མེད་གི། དེ་མ་ཚད་གི་ནི་ད་ཐ་ཁིར་དུ་གཉིས་གི་ཁ་མ་དེ་ཐོན། དེ་ཐོན་ནི་ར་མ་རུ་གོ། ཐ་ཁིར་དུ་ཡུར་གོ་ད་དེ་གི་ཤ་དང་ཐ་ར་ཡོད་ཐོན་དུས་ད་ཚོ་ད་མི་ཚོ་རུ་ཡི་དོན་ནི་འདྲ་འདྲ་ད་ཅིག་དུ་མོ་ཟིག་རེད། ཨ་རེ་ད་ར་ད་རང་ཁིར་གེ་ཡོད་ཡོང་དུས་ད་ཚོ་ལུས་གཟུགས་ལ་སོགས་པ་ཐམས་ཅད་གོ་བསྒྱུར་རེ་ནི། སྔར་བཞིན་དུ་ཁིར་གེ་དུ་མོ་ཟིག་གི་འགྱུར་རེ་དོག་གི་ར་ད། སྐད་ཆ་བཤད་སྟངས་ལ་སོགས་པ་ཐམས་ཅད་གོ་ད་བ་གི་ཅིག་འགྲིག་ར་མི་འགྲིག་ནི་དུ་མོ་ཟིག་རེད། ཨ་རེ་ད་ར་ད་བ་གི་ད་ཁྱེད་བཟའ་ཟླ་གཉིས་ཀ་ཁོ་དྲིན་ཆེན་ཡིན་སི། ཁྱེད་གཉིས་ཀ་བ་གི་ཡང་ཁོ་དྲིན་ཆེན་ཡིན་སི། དེ་གི་ད་བཏང་ན་ད་ད་ནི་འོ་ལི་ད་གི་ཆེ་ད་སྡེ་བ་འདི་ཡིན་ན་ཅིག་ག་རེ་དེ་གང་ཟིག་ག་གི་ཆོ་སོང་ན་ར་ར་ད་གི་ཆོ་མི་རྩི་ན་ཟིག་ར་ད་དུ་མོ་ཟིག་མེད་སི། ད་དེ་དགོང་ནི་འོ་ལི་ད་ཁི་ཞབས་ཕྱི་གོ་སྒྲུབ་རྒྱུ་ཡིན་ཟེར་གི་སི་ཡ། དེ་ཡི་ད་དང་ད་དགོང་མོ་དེ་ད་འོ་ད་སི་གོ་རང་། ད་ཤི་རྒྱ་ཟིག་ཅིག་གི་ད་དང་ད་ད་ཅིག་ཟིག་ག་འོ་ད་ར་ར། ད་སོང་བའི་ད་དང་ད་ཡོང་ན་ཡོང་གི་ཡོང་ན་ཡོང་གི་ཟིག་ད་ད་གང་ན་ཡོད་ཀྱི་མེད་གི་ཟེར། དེ་གི་ད་དང་ད་རང་ཅིག་ནམ་དང་ཁ་ཁ་ཐོན་ཐ་ར་ད་རང་ཁིར་གི་ཁིར་གི་ཆག་གི་རྩི་རི་ད་ཐོན་ཐ་སི། ཐོན་དང་ད་ཐོན་དང་ཟིག་གི་ནི་ད་མ་ནི་ཤུ་ནི་མགོ་སི་རི་ད་དང་ཉ་དང་ད་ད་བཟའ་ཟླ་གཉིས་གི་ཤེས་འདིར། བར་ཚུགས་ཟིག་ད་ཁ་ཚང་གི་གཡོག་གོ་གཡོག་མོ་ཐམས་ཅད་གོ་ལང་ད་དང་གཉིས་ཟིག་བཟོ་བི་རི། ད་ཡི་གི་སི་ད་ནི་ད། གཉིས་བཟོ་བའི་ནང་ཆ་བཟོ་སྐུ་བའི་ཆ་བོ་ལ་ཚིག་གི་ནི་ད་ཆ་བོ་སོ་ཚིག་ག་ཁ་ཚང་གི་སོ་ཚིག་ག་གཡོག་གོ་གཡོག་མོ་ད་ཐམས་ཅད་གོ་བ་གོ་འཇོ་ནི། ཡང་གཞན་པ་ད་ཅིག་ལས་ཀ་གཞན་པ་རིགས་ཀ་ལས་ནི་ད་དེ་མོ་ཟིག་ཡིན་ས་གི། ད་ཆ་བོ་ཡོད་སུ་འདུག་ནི་ར་མྱང་དེ་དག་གི་དེ་ནང་མ་ཡོང་ནི་ད་དེ་མོ་ཟིག་ཡིན་ས་གི། ད་ནི་ད་ཐོང་གོ་དེ་ཞིག་དེ་རེད། ད་བཟོ་ད་རང་བྱུང་ད་ཁ་ངོ་ལ་སོགས་པ་ཐམས་ཅད་གོ་རང་ལོག་པ་ནས་རེད། ད་ཁྱག་གར་ཅིག་དང་ཞིག་ག་སྐྱེག་ན་ཟིག་ད་རེད་ཟེར་གི་ར་ར། ད་ནི་ད་ཅི་ཆ་ཟིག་ཡིན་ནི་ཟིག་རེད། ད་བཟོ་ད་ཁེ་བ་གི་ད་ཁྱེད་གཉིས་ཀྱི་ཁ་ཡེ་མི་དགོ། ད་ནི་ཡོད་རེད་ད་བ་གི་ཁྱེད་གཉིས་ཀ་བ་གི་འདང་རྒྱག་ཟིག་མེད། རང་ཉིད་ཀྱི་ད་བ་གི་བདེ་སྐྱིད་ཀྱི་འཚོ་བ་ད་དོག་གི་ད་རོ་ལ་དོ་ལ་གཏོང་ར་ཆོག་ག། ད་ཁོས་དོན་དག་ཆི་ཟིག་སྒྲུབ་ནི་ན་ད་ཐམས་ཅད་གོ་ད་ཁྱེད་གཉིས་ཁོ་བར་ཆད་ད་དེ་མོ་ད་རེ་ཡིན་མི་དགོ། ད་ཁྱེད་གཉིས་ཀྱི་ཁ་ར་ལེན་ནི་མ་རེད་ཟེར། ད་ནི་ད་བཟའ་ཟླ་གཉིས་གང་ནས་ཡིན་གྱི། རང་བྲེ་ཆ་ཁ་ཟིག་ད་རང་སྡེ་བ་གི་ནང་གི་མྱི་ཐམས་ཅད་གོ་ད་རང་རང་ས་ཟིག་ན་ད་ད་ཅི་ཁོ་གི་ཆ་ཟིག་གི་ཐང་ཟིག་རེད། ད་སོ་ད་དགོང་མོ་ད་དོག་གོ་དེ་ད་གི་གཅན་གཟན་འདྲ་འདྲ་འཇིགས་སུ་རུང་བ་བོ་ད་དོག་གོ་ད་ཡོང་ད་ད། ད་ས་ཆ་གཉིས་ཀྱི་ད་ལུག་ཡིན་ན་ཆོག་གི། ནོར་རྟ་ནོར་ལུག་གསུམ། ད་ཐམས་ཅད་གོ་ད་རང་ཞིག་གི་མགོ་ཆ་ཟིག་མི་རེ་བཞག་ནི་ད་ཁྱིམ་ཚང་རེ་རེ་ན་ད་ལྔ་རེ་དྲུག་རེ་དེ་གི་ས་གཉིས་མ་ཟད་ག་ནི་ད་ཁྱིམ་ཚང་གི་རང་འདབ་ཏག་ཏག་གོ་དེ་དེ་གི་ད་དང་མགོ་ཐུག་ཟིག་དེ་ལ་སོགས་པ་ཐམས་ཅད་གོ་དེ་གི་བཞག་བཞག་དེ་ཟེར་རེ་ད་དང་ད་ཡི་གེ་གི་ད་ཡ་མཚན་ད་ཡི་གོ་གི། དེའི་སྐབས་དེ་རིང་ད་ཚོ་ད་རྒད་པོ་དེ། ད་རྒད་པོ་ར་མ་ར་ད་ཁིར་གི་དེ་ན་ལོ་ཙི་དེ་ཟིག་ག་ཡིན་ནི་དྲ། ད་དེ་གི་ད་དང་ཉི་ར་དུ་མོ་དེ་ཡོང་བ་ད་དང་ད་རང་རང་ས་ནས་ཡང་ཚགས་སུ་འཕེལ་གོ་གི། ཅིག་འདོན་གོ་གི་ཟེར་རེ་དེ་གི་ད་དང་མ་ར་བ་དེ་ད་ཚོ། ད་ཉི་སྐྱ་ད་ཐམས་ཅད་གོ་ཡ་ར་མ་ར་འགྱོ་གོ་ནོ་ཟེར་གོ་ནོ་ར། དེ་གི་ད་དང་ཁིར་ཚང་གི་ར་སྒོ་ཁ་ཡོང་བ་ད་དང་དེ་གི་བཤད་གི། བཤད་དུས་ད་ཚོ་ད་ང་རྒད་པོ་ད་ཚོ་མ་ར་བ་དེ་ད་ཚོ་ཡི་གེ་གི། ད་ཁྱེད་ཀྱི་རྒད་པོ་འདི་གང་ནས་ཡོང་ནི་ཟེར་རེ་ད་དང་ཅིག་དྲིས་རེ་ད་ཚོ། ཁིར་གེ་བ་གི་ཆི་ད་ག་ད་རང་སྤུ་ལང་ཁ་ཟོ་ས་ནི་འདྲ་འདྲ་དུ་མོ་ཟེར་རེ་དེ་གི་ད་དང་ད་ཁིར་གི་བཤད་རེ་ད་ཁོ་ནབ་ཅི་ནི་རྒད་པོ་ཡིན་ཟེར་དུ་མོ་དུ་བཤད་ཚིག་ར་ར། ད་བ་གི་ཅིག་སྙིང་ང་གང་རྒྱུ་ཟོ་ཧ་ར་ཟུག་བཤད་ནི་འདྲ་འདྲ་དུ་མོ་ཟིག་རེ་འདྲ་ར། ད་ལྟ་ནི་ད་རྒྱག་ནི་ཐམས་ཅད་ཀྱི་ཁ་ཡ་ར་མེད་ལེ་བོ་ཐ་ར། ཅང་མ་འགོར་ར་ད་ཁིར་གེ་ད་ཐ་ར་བོ་ཐ་ར་ར། བར་ཚིག་ཟིག་ད་རང་ཐ་ར་ཐ་ན་ཉེ་ཚོ་ཐ་ར་ར་ཡི་གི་ར། ད་གི་ཧ་གི་ཡི་གི་ད་རྒྱག་གི་འཇོག་གི་ནོ་ཐམས་ཅད་གོ་ཡི་གི་ཅིག་རང་སུ་སུ་ལོང་ལོང་ཟིག་ད་ཡི་གོ་གི་ར། ད་ཡི་གི་གི་ད་ཅིག་ཁྱེར་རེ་འཇོག་གོ་ན་འདྲ་འདྲ་ཁ་རེ་འཇོག་གོ་ན་འདྲ་འདྲ། དུ་མོ་ཏག་ཏག་ད་རེད་ཟེར། ད་ནི་འོ་ལེ་ད་ཁིར་གེ་ར་རྒྱུག་གི་སོང་དུས་ད་ཚོ། ད་ག་རེ་འདི་སྐོར་སྐོར་རེ་ད་དང་། ད་ཅིག་འདོན་གོ་གི་ར་ཚ་སོན་ཕེ་གོ་གི་ཟེར་ནོ་ད་ཐམས་ཅད་གོ།